ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། སྤྱི་ཟླ་9་པའི་ཚེས་27་ཉིན་ནི་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་ཀྱི་དགེ་འདུན་པ་ཚོས་གཙོས་བྱས་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ལས་འགུལ་བྱས་ནས་མི་ལོ་33་འཁོར་བའི་རྗེས་དྲན་ཉིན་མོ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ལོ་ངོ་33་སྔོན་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་བྱུང་བའི་ཞི་བའི་ངོ་རྒོལ་ལས་འགུལ་དེའི་འབྱུང་རྐྱེན་དང་། སྐབས་དེ་དུས་གཞོན་སྐྱེས་ཚོ་ལ་བག་ཆགས་ག་འདྲ་བྱུང་ཡོད་པ། དེ་ག་ནང་བཞིན་ངོ་རྒོལ་ལས་འགུལ་དེས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་སྐོར་ལ་ཤུགས་རྐྱེན་ག་འདྲ་ཐེབས་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེ་ཡི་ཐད་ལ་ཐའེ་ཝན་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ནས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་སི་ཀའིབ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། བསོད་ནམས་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ཐོག་མར་བསོད་ནམས་རྡོ་རྗེ་ལགས་ནས་ད་དེ་སྔ་1987་ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ད་འབྲས་སྤུངས་ཀྱི་དགེ་འདུན་པ་ཚོས་གཙོས་བྱས་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་རེད། ད་ངོ་རྒོལ་ལས་འགུལ་དེའི་འབྱུང་རྐྱེན་དང་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་ཅིག་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། ད་རྒྱབ་ལྗོངས་ཀྱི་གོང་དུ་གསུངས་པའི་87་ལོ་ལ་བརྗོད་དུས་ཙམ་པ་ཁོ་87་ལོ་ལ་ཁོ་ཅིག་ཉི་མ་གཅིག་གཉིས་དང་ལོ་གཅིག་གཉིས་ནང་བྱུང་བ་ཅིག་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ད་ཡ་བྱུང་ས་གཙོ་བོ་དེ་རྒྱ་ནག་གུང་ཁྲན་ཏང་གིས་ད་སྤྱི་ལོ་1949་ད་པེ་ཅིན་གནམ་བདེ་སྒོ་མོ་ཨ་ནི་ཅིག་རྒྱ་ནག་གུང་ཁྲན་ཏང་དབུ་བརྙེས་པའི་དེ་བྱས་པས་དེ་ནས་བྱས་ཨ་ནི་ཅིག་བོད་ནང་ལ་བཙན་འཛུལ་བྱས་ཡ་འཆར་གཞི་ནས་བྱས་ཨ་ནི་51་ལོ་གི་ཆིངས་ཡིག་དོན་ཚན་17། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ད་བོད་གཞུང་ནས་མི་ཚེ་མི་སྡུག་གི་ལོ་དགུ། གང་ལྟར་དེ་འདྲ་སེ་ཅིག་རྒྱ་ནག་གཞུང་དང་མཉམ་འབྲེལ་བྱས་ནས་ཨ་ནི་མ་བྱུང་ན་མཐར་རྒྱལ་བ་རིན་པོ་ཆེ་གིས་ད་བྱས་པའི་ཨ་ནི་བོད་གཞུང་འདི་ཨ་ནི་59་ལོ་ལ་ད་བཙན་བྱོལ་མ་ཕེབས་རང་ཕེབས་བྱུང་བ་རེད། ཨ་ནི་བཙན་བྱོལ་ཕེབས་བྱས་ནས་ང་རང་ཚོ་ད་བོད་གཞིས་བྱེས་གཉིས་སུ་དུས་ད་ལྟ་བར་དུ་འདུག་གྱར་བསྡད་པ་རེད། ཨ་ནི་འདི་འདས་པའི་གྱར་བའི་རིང་ག་ལ་ད་བོད་ནང་གི་བོད་མི་ཚོ་དངོས་གནས་ཨ་ནི་རྒྱ་ནག་གི་དྲག་པོའི་སྲིད་བྱུས་འོག་ལ་ད་ཅིག་སོ་སོ་ད་སྨྲ་བརྗོད་རང་དབང་ས་དང་ཚོ་ད་ཕར་བཞག་ང་རང་ཚོའི་ད་ཆོས་དང་རིག་གཞུང་དང་ཚོ་རྩ་མེད་མི་རིགས་རྩ་མེད་བཟོ་ཡག་ད་དགོན་པ་དང་གྲོག་རོང་ཚོ་རྩ་མེད་དང་འདི་འདྲ་བྱས་བྱས་ད་རྒྱ་ནག་གུང་ཁྲན་ཏང་འགོ་བཙུགས་པ་ནས་བྱས་ད་འདུག་སེ་བྱུང་བྱས་ན་ཚ་ཞིག་བྱུང་ནས་ཨ་ནི་དེའི་བར་དུ་ལ་ད་སྤྱི་ལོ་59་ལོ་ལ་ད་ང་རང་ཚོ་རྦད་དེ་ཕམ་ནས་གོང་དུ་ཞུས་པ་ནང་བཞིན་བོད་མི་ད་གཞིས་བྱེས་ཁག་གཉིས་གྱུར་ནས་ད་བོད་ནང་གི་བོད་མི་ཚོ་ཡིན་པ་ཡིན་ནའི་ཨ་ནི་སོ་སོའི་སྲོག་གི་ཉེན་ཁ་ལ་མ་འཛེམས་པའི་ཨ་ནི་ག་ལ་གང་འཚམ་གྱིས་རྒྱ་ནག་ལ་ད་གང་ལྟར་ངོ་རྒོལ་བྱས་ཡོད་རེད། ཨ་ནི་འདི་ག་བྱས་ཡོད་རེད། དེ་ལས་ད་མང་པོ་ཅིག་བཙོན་འཇུག་དང་འཛིན་བཟུང་སྲོག་ཐོག་བཏང་ཡ་འདི་འདྲས་བྱུང་ནས་གང་ལྟར་ཡང་ད་ལས་འགུལ་ད་གཞི་རྒྱ་ཆེན་པོ་དང་འདི་འདྲས་རྩ་བ་ཉིད་ནས་བྱུང་བ་མ་རེད། ཡིན་པ་ཡིན་ནའི་ད་ཅིག་ང་རང་གི་ཧ་གོ་བའི་ང་རང་གི་ལོ་ཚོད་ཀྱི་མཐོང་བ་བྱས་ན་ཨ་ནི་ཅིག་སྲིད་བྱུས་དང་པོ་ཞེ་པོ་རེད། དེ་ལས་ལྷ་སའི་གྲོང་ཁྱེར་གྱི་སྲང་ལམ་ཁོག་དེ་ལ་ཨ་ནི་ཅིག་བོད་རང་བཙན་གྱི་སྦྱར་ཡིག་བཀྲམ་ཡ་འོ་དེ་འདྲས་ཀྱི་འདྲ་ཅིག་བྱུང་བསྡད་པ་རེད། ཨ་ནི་ལྷག་པར་དུ་ད་ཅིག་ཏེང་ཞའོ་ཕིང་གིས་སྤྱི་ལོ་1979་ལོ་ལ་ཨ་ནི་ཅིག་བོད་རང་བཙན་མ་རྩོད་ན་ག་རེ་ཡིན་ནའི་བྱེད་ཀྱི་རེད་ཟེར་དེ་དེ་འདྲ་གི་སྐད་ཆ་བྱུང་ནས་ཨ་ནི་ཅིག་བཙན་བྱོལ་གཞུང་དང་རྒྱ་ནག་ལ་ཕར་ཚུར་འབྲེལ་བ་ཞིག་བྱུང་ནས་ཨ་ནི་79་ལོ་ལ་ད་གཟིགས་སྐོར་སྐུ་ཚབ་དང་པོ་ཕེབས་པ་ནས་བྱས་ཨ་ནི་ཅིག་ཡང་བོད་ནང་ལོགས་ལ་དེ་འདྲ་ཅིག་མར་ན་ཚ་དོད་ཡ། ད་མདོ་དོན་གང་ལྟར་ཡང་བྱུང་རིམ་དང་རྒྱབ་ལྗོངས་དེ་ཚོ་འདུག་སེ་ལོ་མང་པོ་གཅིག་ནང་ལ་བོད་མི་མང་ལ་སྡུག་སྦྱོང་མནར་གཅོད་འདི་འདྲས་བཏང་ནས་ཨ་ནི་ཅིག་ད་བོད་མི་ཚོ་ག་དང་པོ་ཅིག་བོད་རང་བཙན་འདི་གོང་དུ་ཞུས་པའི་ཨ་ནི་ང་རང་གི་ད་ལྟ་དྲན་གྱི་འདུག་ང་རང་ཡང་ཆུང་ཆུང་ཞེ་པོ་རེད། དེ་ལས་རྒྱལ་བ་རིན་པོ་ཆེ་སྐུའི་གཅེན་པོ་ཨ་ནི་སྐུ་ངོ་བློ་བཟང་བསམ་གཏན་ལགས་ཀྱིས་དབུ་ཁྲིད་པའི་ཨ་ནི་སྐུ་ཚབ་ཚོགས་པ་དང་པོ་ལྷ་སར་ཕེབས། ཨ་ནི་ལྷ་སའི་ད་སྐབས་དེ་དུས་ད་རྒྱ་སྐད་ནང་ནས་ཅའོ་ཅི་ཁྲུའུ་ཟེར་མཁན་ཅིག་ཡོད་རེད། དེའི་ཐོག་ལ་ཨ་ནི་གཅིག་བོད་རང་སྐྱོང་ལྗོངས་ཀྱི་ད་སྣེ་ལེན་ཁང་དང་པོ་ས་ཅིག་ད་དེ་ཕྱི་རྒྱལ་སྐུ་མགྲོན་སྣེ་ལེན་བསྡད་ས་ཅིག་རེད། ཨ་ནི་དེའི་ཐོག་ལ་ང་ཚོ་མི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ད་སྐུ་གཅེན་པོ་ཞིག་ཕེབས་ཡོད་རེད། ད་ཕྱག་དབང་ཞུ་གར་འགྲོ་གི་རེད། ང་ཚོ་འཚང་ཁ་ཞེ་པོ་ཞིག་བརྒྱབ། སྐབས་དེ་དུས་ག་རེ་གོ་སོང་ཟེར་ན་ཨ་ནི་བོད་རང་བཙན་ཟེར་དེ་སྐབས་དང་པོ་དེ་ངས་དེ་ནས་གོ་སོང་། ཨ་ནི་དེ་རང་བཙན་བོད་བྱེད་མཁན་དེ་ད་གཞུག་གུ་ལ་ཨ་མ་རང་བཙན་ཨ་མ་རང་བཙན་ཆགས། དེ་ནས་མར་གཅིག་བྱས་ནས་ཨ་ནི་གཅིག་ཧ་ལམ་ཡང་གཅིག་ག་མ་བྱུང་བ་རེད། ཨ་ནི་དེ་ནས་བྱས་བྱས་ད་གོང་དེ་རེད་དེ་ཨ་ནི་87་ལོ་ལ་ད་འབྲས་སྤུངས་དགོན་པའི་དགེ་འདུན་པ་21་གིས་དབུ་ཁྲིད་པའི་ད་མི་རབས་གཉིས་པ། ད་གོང་དེ་ག་དངོས་གནས་བྱས་ན་59་ལོ་གི་ད་མི་རབས་དེ་ཚོ་རེད། ཡིན་པ་ཡིན་ནའི་ད་རྒྱ་ནག་གིས་ཨ་ནི་བོད་བཅིངས་འགྲོལ་བཏང་ནས་ད་ཡར་ལངས་ཞིང་བྲན་ཐོབ་པ་དང་ཞིང་བྲན་ཁྲི་ཚོ་བརྒྱ་ལ་ཨ་ནི་ག་སོགས་རེད། ད་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཟེར་མཁན་གྱི་ད་དགེ་འདུན་པ་དེ་ག་མང་ཆེ་དངོས་གནས་བྱས་ན་ཞིང་བྲན་ལམ་ལུགས་ཀྱི་རེད། གང་ཟེར་ན་དེ་ག་མང་ཆེ་དགེ་འདུན་ཚོ་ལྷ་སའི་ཉེ་འཁོར་གྱི་གྲོང་གསེབ་ཁག་ནས་འདི་འདྲ་ཆོས་ཞུགས་བྱས་པ། འོ་ད་ ད་རྒྱ་ནག་འཚར་ལོངས་བྱུང་བའི་དགེ་འདུན་པ་འདི་གས་ཀྱིས་ཨ་ནི་དངོས་གནས་འདུག་སེ་87ལོ་ལ་ཁྲོམ་སྐོར་ཐེངས་དང་པོ་བྱས་པའི་རྗེས་ལ་ཨ་ནི་ཉི་མ་གསུམ་ཙམ་རྗེས་ལ་ཟླ་བ་10པའི་ཚེས་1ལ་སེ་ར་དགོན་པའི་དགེ་འདུན་པ་ཨ་ནི་88ལོ་ལ་གསུམ་པའི་5ལ་དགའ་ལྡན་དགོན་པ་གདན་ས་གསུམ་འདུག་སེ་བྱས་བྱས། ད་གང་ལྟར་ནག་སུ་རོ་དེ་གའི་མང་པོ་ཅིག་བསགས་བསྡད་པ་འདུག་སེ་བཏོན་པ་རེད། ད་རྒྱབ་ལྗོངས་ཟེར་དགོས་རེད་དེ་འདྲས་དེ། ལགས་སོ། ད་བསོད་ནམས་རྡོ་རྗེ་ལགས། 87ལོ་ལ་ད་ལོ་ངོ་རྒོལ་ལས་འགུལ་དེ་བྱུང་དུས་ཁྱེད་རང་འདྲ་ཅིག་ཟེར་ན་ད་སྐབས་དེ་དུས་བོད་ཀྱི་རྒྱལ་ས་ལྷ་ས་ལ་བཞུགས་ཡོད་ས་རེད། ད་ཁྱེད་རང་གི་དྲན་གསོའི་ནང་དུ་སྐབས་དེ་དུས་ངོ་རྒོལ་ལས་འགུལ་དེ་བྱུང་དུས་སྤྱི་ཚོགས་ནང་ལ་གླེང་སློང་ག་འདྲ་ག་འདྲ་བྱུང་སོང་། ད་ངས་གོང་དུ་ད་79ལོ་ལ་ཨ་ནེ་རང་ཨ་མ་རང་བཙན་ལགས་ཀྱིས་བོད་རང་བཙན་འབོད་པའི་དེ་ནས་བྱས་མི་ཤེས། ཡང་དེ་ནས་སྤྱི་ཚོགས་ནང་ཧ་ལམ་ཅིག་འདི་འདྲས་ཀྱི་ལས་འགུལ་བྱུང་ཡོད་མ་རེད། ཨ་ནི་ཡིན་པ་ཡིན་ནའི་ད་ཅིག་ལྐོག་ལྐོག་སུད་སུད་ཅིག་ཕར་ཚུར་བགྲོ་གླེང་བྱེད་མཁན་བོད་རང་བཙན་བྱས་པའི་མི་ཤེས་བཞིན་འདི་འདྲས་ཅིག་ངོ་རྒོལ་བྱེད་ཡ་ད་ཁྲོམ་སྐོར་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤེས་མཁན་ཡོད་མ་རེད། སྐབས་དེ་དུས་ད་བརྙན་འཕྲིན་ས་དེ་འདྲས་ད་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་ཙམ་པ་ངས་ཞེ་པོ་དྲན་གྱི་འདུག 9 པའི་27དེ་གཟའ་ཉི་མ་ཞིག་འཁེལ་གྱི་ཡོད་རེད། ག་རེ་ཟེར་ན་དེའི་ཉིན་ཀ་དེ་ད་ལྷ་སའི་ཤར་ཕྱོགས་ངོས་ལ་ཡོད་པའི་ཁ་ཆེ་ལྷ་ཁང་རྩ་དེ་སྐབས་དེ་དུས་ལྷ་སའི་མི་དེ་ཚོ་ཨ་ནི་རྐང་གི་རིགས་དང་སྦག་སྦག་རྙིང་པ་དེ་ཚོ་གཟའ་ཉི་མའི་ཞོགས་པ་ཡི་གེ་བཙོང་ག་འགྲོ་གི་ཡོད་རེད། དེ་དུས་ང་ཡང་ཡི་གེ་སྦག་སྦག་རྙིང་པ་ཞིག་བཙོང་ག་ཕྱིན། ཨ་ནི་དེ་མར་ལོག་ཡོང་དུས་ཙམ་པ་ལྷ་ས་གྲོང་ཁྱེར་དེ་ཆུང་ཆུང་ད་ཞེ་པོ་རེད། དེ་ལས་སྔོན་མ་དང་ཅིག་མ་འདྲ་བའི་མི་ཚང་མ་ཕར་ཕར་བྲོས་འགྲོ་མཁན་ཚུར་ཚུར་བྲོས་སོང་། དངངས་སྐྲག་བྱེད་མཁན་བཟོ་འདྲ་ཅིག་ཆགས་བསྡད་ཤག་ག་རེ་བྱུང་སོང་ག་རེ་བྱུང་སོང་ཟེར་དུས་འོ་ད་དགེ་འདུན་པས་བོད་རང་བཙན་གྱི་དེ་བྱས་སོང་། ད་དེ་འདྲ་ཅིག་ཏུ་མི་ཚང་མ་ཧང་ར་ཅིག་སངས་བྱས། ག་རེ་ཟེར་ན་ད་དེ་འདྲས་59ནས་བྱས་ནམ་ནས་དེ་འདྲས་བྱུང་མྱོང་མེད་པ་ཅིག་གློག་བརྙན་ནང་ལས་མཐོང་མ་མྱོང་བའི་ཅིག་ད་ཧོབ་ཏེ་གང་འདྲ་ཅིག་བྱུང་ཡོང་དུས་ཙམ་པ་གཉིད་ལམ་རེད་བསམ་ནས་ནི་ཉི་མ་ཤར་བསྡད་མཁན་རེད། ཨ་ནི་ག་འདྲའི་བོད་རང་བཙན་ཟེར། ད་སྐབས་དེ་དུས་ང་ཚོས་ད་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་དེ་རྒྱ་གར་ལ་ཡོད་པ་ཧ་གོ་གི་ཡོད་རེད། ད་ང་ཚོ་རེ་བ་ཅིག་ད་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་ནས་ད་ང་ཚོ་བོད་རང་བཙན་རག་གི་རེད་ཟེར་ཅིག་ང་ཚོ་ཆུང་ཆུང་ནང་ཕར་ཚུར་གླེང་སློང་ར་བྱས། རེ་བ་བཙན་བྱོལ་གཞུང་ལ་བརྒྱབ་པའི་མི་ཞིག་བོད་ནང་ལོགས་ནས་དེ་འདྲ་ཞིག་ཡོང་ཡ་ཡོད་པ་ད་ཡོད་མ་རེད། རྦད་དེ་ད་ཅིག་ཡི་གེ་ཞིག་སྦྱར་བྱས་པ་ཡིན་ནའི་ཨ་ནི་གང་ལྟར་ཁྲིམས་སྲོག་ཐོག་བཏང་ཡ་ད་བཙོན་འཇུག་བྱེད་ཡ་ད་ཉེས་རྡུང་བཏང་ཡ་འདི་འདྲ་ཅིག་ཏུ་རྦད་དེ་མ་ད་མི་མང་མནན་བྱས་གནོན་གཅིག་གནོན་གཉིས་མནན་ཡོད་དུས་ཙམ་པ་དེ་འདྲ་ཅིག་སྐབས་ལ་ཨ་ནི་འདི་འདྲའི་ཁྲོམ་སྐོར་བྱས་པ་རེད་ཟེར་གོ་ཡོང་། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་ར་ཞིག་དྲིས་བྱེད་དུས་ཙམ་པ་ཅིག་གོང་དུ་ཞུས་པའི་ནང་བཞིན་རྨི་ལམ་རེད་ཟེར་ན་རྨི་ལམ་མ་ཡིན་པ། ཡང་དེ་འདྲ་ཅིག་ཡོང་མྱོང་མེད་པ་ཅིག་ཏུ་ཧང་སང་སང་ར་བྱས་བྱས་ད་རེ་བ་ར་ཅིག་འདུག་ད་བོད་རང་བཙན་མགྱོགས་པོ་རག་གི་རེད་བསམ་བསམ་ར་ཅིག་གི་སེམས་ཤུགས་སླེབས་ཡ་ར་ཅིག་དེ་འདྲ་ར་ཞིག་བྱུང་སོང་། ལགས་སོ། ད་སྤྱིར་བཏང་ད་ང་རང་ཚོ་བོད་ནང་དུ་ལ་ད་ང་ཚོ་ལྟ་བུ་ད་90ཐམ་པའི་རྗེས་ནས་སྐྱེས་པའི་གི་མི་རབས་དེ་ཚོ་ལ་ཆ་བཞག་པ་ཡིན་ན། ད་བོད་ཀྱི་ལོ་རྒྱུས་ཐོག་གི་དངོས་ཡོད་གནས་ཚུལ་མང་པོ་ཞིག་ད་རྒྱ་ནག་གཞུང་གིས་སྦས་གསང་བྱས་པའི་རྐྱེན་གྱིས་ད་ཁྱོན་ནས་ཤེས་ཀྱི་མེད་པའི་དེ་འདྲ་སྟོང་ཆ་ཆེ་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁྱེད་རང་འདྲ་པོ་ཅིག་ཟེར་ན་ད་ལས་འགུལ་དེ་དངོས་སུ་བརྒྱུད་མྱོང་ཡོད་མཁན་ཞིག་རེད། ད་ངོ་རྒོལ་ལས་འགུལ་དེ་གིས་ད་ཁྱེད་དང་ཁྱེད་འདྲ་བའི་སྐབས་དེ་དུས་ཀྱི་གཞོན་སྐྱེས་དེ་ཚོ་ལ་བག་ཆགས་འདྲ་མ་སོང་ན་ག་འདྲ་འདྲ་ཞིག་བཞག་སོང་། ད་ཨ་ལས་གོང་དུ་ཞུས་པའི་འབྲས་སྤུངས་ཀྱི་དགེ་འདུན་རྣམ་པ་ཚོ་དཔེ་གཞོན་སྐྱེས་རེད། དེ་ནས་སེ་རའི་ཟླ་བ་10པའི་ཚེས་པ་1ལ་ཕེབས་མཁན་གྱི་དགེ་འདུན་པ་ཚོ་གཞོན་སྐྱེས་རེད། དེ་ནས་88ཀྱི་གསུམ་པའི་ལྔ་དེ་གའི་མང་ཆེ་གཞོན་སྐྱེས་རེད། ད་དངོས་གནས་གཞོན་སྐྱེས་འདི་གས་གས་ཅིག་དང་ཨ་ནི་འདི་གས་གས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཅིག་ལྷ་སའི་ནང་ལ་ཡོད་པའི་ད་ཅིག་བོད་པ་ད་ང་རང་ཚོ་ཆོལ་ཁ་ཆོས་ལུགས་མེད་པའི་ད་གང་ལྟར་སྐབས་དེ་དུས་ཁྲོམ་སྐོར་བྱེད་པའི་སྐབས་ལ་སྐབས་སུ་འཁེལ་མཁན་གྱི་མི་མང་གིས་མཉམ་ཞུགས་བྱས་ནས་འདི་འདྲ་བྱས་ནས་མང་ཆེ་གཞོན་སྐྱེས་རེད། ལྷག་པར་དུ་ཨ་ནི་སློབ་གྲྭ་འབྲིང་བའི་སློབ་ཕྲུག་འདི་འདྲས་ཨ་ནི་དགུ་པའི་བདུན་ད་ང་ད་འགྲོ་ཡ་རག་མ་སོང་། དེ་ལས་10 པའི་10ལ་ཁྲོམ་སྐོར་བྱེད་དུས་ཙམ་པ་ང་ཚོ་འགྲོ་ཡ་རག་སོང་། ང་ཚོ་ཕར་ཚུར་གཡས་གཡོན་ལྟ་དུས་ཙམ་པ་སློབ་གྲྭ་འབྲིང་བའི་སློབ་ཕྲུག་མང་པོ་འདུག་བུ་མོ་ཆུང་ཆུང་ཅིག་ད་ངར་ཅིག་ལོ་གཟུགས་པོ་ཆུང་ཆུང་ཞེ་པོ་རེད། དེ་ལས་འདབ་ཚོགས་དེ་ཚོ་བཟོས་བྱས་ཞུ་ཡ་ཅིག་ངར་པོ་ཞེ་པོ་དེ་འདྲ་འདུག་བྱས་ཙང་ཀ་དེ་བྱེད་དུས་ཙམ་པ་ད་གོང་དུ་ཞུས་པའི་ད་དུས་ཚིགས་གསུམ་དེ་གས་དེ་ན་འདི་བྱས་ནས་ཨ་ནི་རྦད་དེ་ང་ཚོ་གྱོང་རག་པ་རེད། ག་རེ་ཟེར་ན་ཆབ་སྲིད་དང་འབྲེལ་བ་བྱས་ནས་འབོད་ཚིག་འདི་བོད་རང་བཙན་རེད། མང་འདི་ཡིན་དུས་ཙམ་པ་ཨ་ནི་རྒྱལ་ཁབ་ལ་ཁ་བྲལ་བཏང་མཁན་ཟེར་བྱས་བྱས་ད་གང་ལྟར་ཁྲོམ་སྐོར་ནང་འགྲོ་མཁན་དེ་ག་འཇུས། ཨ་ནི་རིམ་པས་རིམ་པས་ད་རྩད་གཅོད་བྱས། ཨ་ནི་པར་རའི་ནང་ནས་ཐེབས་དེ་ག་འཇུས། ཉེས་རྡུང་བཏང་། ད་གདུག་རྩུབ་ཞེ་པོ་ཅིག་བཏང་ནས་ཨོ་ད་ཅིག་ག་རེ་ཟེར་ན་དྲག་གནོན་ཞེ་པོ་བྱས་པ་རེད། ཡིན་པ་ཡིན་ནའི་འདིའི་ཤུགས་རྐྱེན་གཅིག་གིས་ཨ་ནི་ད་89རྒྱ་ནག་ལ་དྲུག་བཞི་གནམ་བདེ་སྒོ་མོའི་ ག་ས་སློབ་ཕྲུག་གི་ངོ་རྒོལ་མ་ལངས་པའི་གོང་ལ་ཨ་ནི་ཟླ་བ་ཁ་ཤས་ནང་ལ་ད་ཕལ་ཆེར་88ནང་ལོགས་ལ་རེད། 88ཀྱི་ཟླ་དཀྱིལ་དུ་ཨ་ནི་པེ་ཅིན་ལ་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་བོད་པའི་སློབ་ཕྲུག་གིས་ཨ་ནི་གནམ་བདེ་སྒོ་མོའི་མདུན་ལ་ཨ་ནི་ཁྲོམ་སྐོར་བྱས་པ་རེད། ད་ཤེས་ཡོན་ཅན་འདི་གས་ཀྱིས་ཨ་ནི་གོང་ལ་ཞུས་པའི་ད་གདན་ས་ཁག་གི་བོད་རང་བཙན་གྱི་འབོད་ཚིག་གཙོ་བོ་བྱས་པ་འདི་ཨ་ནི་ཆབ་སྲིད་ཀྱི་ཉེས་པ་ཕོག་གི་ཡོད་དུས་ཙམ་པ་ཨ་ནི་ཤེས་ཡོན་ཅན་གྱི་ཚོས་ད་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་གྲངས་ཉུང་མི་རིགས་ཀྱི་ད་ག་རེ་བོད་ཡིག་གཙོ་བོ་བྱེད་དགོས་ཡག་གི་འདི་འདྲ་གི་ཁྲིམས་གཞི་ཡོད་པ་ལག་ལེན་བསྟར་དགོས་ཀྱི་འདུག་ཟེར་བྱས་ད་གཞོན་སྐྱེས་འདི་གས་ལ་བྱུང་བ་རེད། དེ་ནས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡོད་པའི་བོད་པའི་སློབ་ཕྲུག་གིས་ད་ག་ནང་བཞིན་གྱི་ངོ་རྒོལ་ཁྲོམ་སྐོར་བྱས་པ་རེད། དེ་ནས་88ཟླ་བ་12པའི་ཚེས་པ་30ཐམ་པའི་ལོ་ལ་ད་ང་རང་སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་འགྲིམ་གྱི་ཡོད་རེད། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ཡིག་ཚན་ཁག་དང་བོད་སྨན་ཚན་ཁག་གི་སློབ་ཕྲུག་500མ་ཟིན་ཙམ་ཅིག་གིས་ཁྲོམ་སྐོར་བྱས་པ་རེད། བྱས་ཙང་ཀ་ཁྲོམ་སྐོར་དེ་ཚོའི་ཤེས་ཡོན་ཅན་གྱི་ཁྲོམ་སྐོར་གྱིས་ཨ་ནི་གཅིག་གོང་གི་ཞུས་པའི་དགེ་འདུན་པའི་ཁྲོམ་སྐོར་གྱི་ཉམས་མྱོང་བླངས་བྱས་ང་ཚོ་ཆབ་སྲིད་ཀྱི་འབྲེལ་བ་མ་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གི་ད་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ཀྱི་འདི་ཚོའི་ནང་ནས་བྱེད་དགོས་ཡ་འདི་འདྲ་བྱས་བྱས་ད་གཞོན་སྐྱེས་ལ་དངོས་གནས་ག་ཚོད་རེད། ད་རྒྱ་ནག་ལ་ངོ་རྒོལ་བྱེད་ཡ་གི་རྣམ་པ་མང་པོ་ཨ་ནི་ད་དེ་གས་འདི་ཨ་འདི་གོང་དུ་ཆད་ཆད་རེད། ཨ་ནི་དེ་མ་ཡིན་པའི་ཆུང་ཙག་ཙག་མང་པོ་ཡོད་རེད། དེ་ལས་ད་ངས་དེ་རིང་དུས་ཚོད་ཀྱི་ཚང་མ་དེ་ཞུ་ཐུབ་ཀྱི་མ་རེད། གང་ལྟར་ཡང་ཟླ་བ་དེ་དགུ་པའི་27འདི་དངོས་གནས་ད་བོད་ནང་ལོགས་ལ་ད་ཅིག་དངོས་སུ་ཐོན་བྱས་ཨ་ནི་ལས་འགུལ་སྤེལ་ཡག་གི་ད་ག་ཚོད་རེད། འདིའི་འགོ་དེ་དེ་ནས་བཙུགས་བྱས་ཨ་ནི་དེ་ནས་བྱས་ཨ་ནི་རིམ་པས་ད་བརྒྱད་ཅུ་ག་རེ་2008ནས་བྱས་ད་མ་ཆད་པ་ད་བོད་ཆོལ་ཁ་གསུམ་ནང་ཁྱབ་བསྡད་ཡོད་རེད་པ། ལགས་རེད། ད་87ལོ་ལ་ད་བོད་ནང་ཞི་བའི་ལས་འགུལ་དེ་མ་བྱུང་སྔོན་ལ་ད་རིག་གནས་གསར་བརྗེ་རྗེས་ནས་ལོ་10ཙམ་ལ་ད་རྒྱ་ནག་ཁྱོན་ཡོངས་ལ་ཅིག་ལྟོས་ས་ལྟོས་འཇོག་གི་སྲིད་བྱུས་འགོ་ལ་སོ་ནས་བཤད་ན་ད་དེའི་ཚེ་ཅིག་གུ་ཡངས་པོ་འདྲ་པོ་ཅིག་སྐབས་ཤིག་ལ་འཁེལ་འདུག་ད་བསོད་ནམས་རྡོ་རྗེ་ལགས་ཁྱེད་རང་ལོ་མང་པོ་ཞིག་གི་རིང་ལ་ད་བོད་དང་རྒྱ་ནག་སྐོར་གྱི་ད་གནད་དོན་སྐོར་ལ་ཉམས་ཞིབ་གནང་མཁན་ཞིག་ཡིན་པའི་ཆ་ནས་སྐབས་དེ་དུས་ངོ་རྒོལ་ལས་འགུལ་དེ་གིས་ད་དེ་དུས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་རྒྱ་ནག་དཔོན་རིགས་ཚོ་གིས་བོད་ཐོག་འཛིན་པའི་ལྟ་སྟངས་ལ་འགྱུར་ལྡོག་ག་འདྲ་འདྲ་ཅིག་ཐེབས་སོང་དགོངས་ཀྱི་འདུག་ད་ཕལ་ཆེར་59རྗེས་ལ་ད་བཙན་བོད་མི་གཉིས་བཞི་འདུག་ཟེར་ཁ་ཁེ་བོད་ནང་གི་བོད་མི་དེ་གས་ད་གོང་དུ་ཞུས་པ་ནང་བཞིན་རྦད་དེ་གདུག་རྩུབ་ཀྱིས་མནར་བྱེད་དུས་ཙམ་པ་རྒྱ་ནག་གི་བསམ་པ་ད་བོད་མི་ཚོ་ག་རེ་ཟེར་རེད་གུང་ཁྲན་ཏང་ལ་དགའ་པོ་ཆགས་པ་རེད་བསམ་བྱས། ཨ་ནི་གོང་དུ་ངས་ཅིག་ཞུ་དགོས་ཡ། སྤྱི་ལོ་1979འི་ལོ་ལ་ཨ་ནི་གཟིགས་སྐོར་ཚོགས་པ་ཐེངས་དང་པོ་ཕེབས་དུས་ཙམ་པ་རྒྱ་ནག་གཞུང་གིས་ད་བོད་པ་ཚོ་ལ་ད་ཅིག་ཞེ་པོ་གདེང་ཚོད་ཡོད་པ། ཨོ་ད་བོད་པ་ཚོ་ཨ་ནི་བཙན་བྱོལ་ནས་འདི་ཡོང་གི་ཡོད་རེད། ཡུལ་གྱར་སྲིད་གཞུང་གིས་ཨ་ཁྱེད་རང་ཚོ་ཐུགས་ལུས་མ་རྒྱོབ་ལ་བརྡབ་གསིག་མ་ཞུ་ལ་དེ་འདྲས་ཀྱི་སློབ་གསོ་དེ་འདྲས་རྒྱབ། ཨ་ནི་དེ་འདྲས་ཅིག་བྱས་ཁོ་ཚོ་གདེང་སྤོབས་དེ་འུ་ཚོ་ཅོག་རེད། ཡིན་པས་ཡིན་ནས་སྐུ་ཚབ་ཚོགས་པ་ཐེངས་དང་པོ་དུ་སླེབས་དུས་བོད་མི་ཚོས་ཐུགས་ལུས་རྒྱབ་ཡག་ཕར་བཞག་བརྡབ་གསིག་གཡུག་ཡག་ཕར་བཞག་རྦད་དེ་ད་བླ་མ་མཇལ་ཁ་ཕྱིན་པ་ནང་བཞིན་རྦད་དེ་ད་པར་རེ་དེང་སང་མཐོང་ཡག་འདུག་ཨ། འདིར་ཅིག་ཅིག་བོད་མི་ཚོས་ད་དགའ་བཞིན་སྤྲོ་བཞིན་ཨ་ནི་སྐུ་ཚབ་ཚོགས་པ་དང་བཅས་ཕྱག་དབང་ཞུ་ཡག་ཞུས། ཨ་ནི་ངུས་སེམས་ནང་གི་བྱས་ཨ་ནི་བོད་རང་བཙན་དྲག་ཅིག་ཏུ་སོང་པ་རྒྱ་ནག་གཞུང་རྦད་དེ་དེ་ནས་ཧང་ཅིག་སངས་པ་རེད། ད་ལོ་བཅུ་གྲངས་དེ་གའི་ནང་བོད་མི་དེ་གའི་བསམ་བློ་བཀུག་ཐུབ་མི་འདུག་ད་དེ་ནས་སྲིད་བྱུས་མཁྲེགས་པོ་དེ་ག་ཚོད་བྱས་ནས་ཡོང་གི་མི་འདུག་བསམ་བྱས་ད་79ལོ་ནས་ཏེང་ཞའོ་ཕིང་གིས་སྲིད་བྱུས་བྱས་ཏེ་སྲིད་བྱུས་གུ་ཡངས་ཏོག་ཙམ་ཕྱིན། ཨ་ནི་གཞིས་བྱེས་གཉིས་ཕར་ཚུར་མཉམ་དུ་འཛོམས། ཨ་ཡང་སྲིད་བྱུས་ལྷུག་གཏོང་ཏོག་ཙམ་བྱས་པ་རེད། བྱས་པ་རེད། དེ་ལས་ད་ཅིག་ཡིན་པ་ཡིན་ན་གོང་དུ་ཞུས་པའི་ཨ་ནི་ཅིག་ད་གུང་ཁྲན་ཏང་གི་དར་དམར་འོག་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་དེ་གས་ཀྱིས་ཨ་ནི་རྒྱ་ནག་གི་གུང་ཁྲན་ཏང་གི་ད་སྲིད་བྱུས་ལ་མ་རངས་པ་འདི་འདྲ་གི་ངོ་རྒོལ་ཅིག་བྱེད་དུས་ཙམ་པ་ད་དངོས་གནས་རྒྱ་ནག་གི་དཔོན་རིགས་དེ་ཚོ་བོད་པ་དེ་ཚོའི་ཐོག་ལ་ད་དྲག་པོ་བྱས་ནའི་འདྲ། འཇམ་པོ་བྱས་ནའི་འདྲ། ག་རེ་བྱས་ནའི་ད་བློ་ཁུག་ཐུབ་ཀྱི་མི་འདུག་ས་དེ་བརྒྱ་ཆ་100གི་འདི་བྱུང་བསྡད་ཡོད་བསམ་གྱི་འདུག་ལགས་སོ། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་ད་ང་དྲི་བ་མཐའ་མ་དེ་ཡིན། ད་སྐབས་དེ་དུས་བོད་ནང་གི་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་དེས་ད་ང་རང་ཚོའི་རྒྱལ་སྤྱིའི་ཐོག་གི་བོད་དོན་དྲིལ་བསྒྲགས་སྤེལ་ཡ་དང་། ད་རྒྱལ་སྤྱིའི་ཐོག་ནས་བོད་དོན་སྐོར་ལ་ལྟ་སྟངས་ལ་དེའི་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཡོད་ན་དེ་སྐོར་ལ་ཅིག་གསུངས་གནང་དང་། ལོ་ད་མདོར་བསྡུས་པར་བྱས་པ་ཡིན་ན་གོང་གི་87 88 89འདི་གས་ཀྱི་ཐོག་ནས་ད་བོད་ནང་ལོགས་ལ་དམིགས་བསལ་དོད་པོས་ང་ཚོས་མཐོང་ཐུབ་ཡ་བཟོ་ཡོད་མ་རེད། ག་རེ་ཟེར་ན་ཚང་མ་རྒྱ་ནག་གི་སྟངས་འཛིན་འོག་ལ་རེད། ཡིན་པ་ཡིན་ན་བོད་ནང་གི་ལས་འགུལ་འདི་གས་སྤེལ་ནས་ང་རང་ཚོ་བཙན་བྱོལ་ནང་ལ་ཧང་སང་ཡག་གི་དཔེ་ཆ་བཞག་ན་ཨ་ནི་89ལོ་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡག་ཨ་ནི་ལོ་དེའི་གཡས་གཡོན་ལ་ཨ་ནི་གཅིག་འཛམ་བུ་གླིང་གི་ཨིང་ལན་རེད། ཨ་རི་རེད། ཨ་ནི་སྲིད་འཛིན་དེ་ཚོས་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་ཡག་ཨ་ནི་ལྷག་པར་དུ་91ལོ་ལ་ཨ་ནི་རྒྱལ་སྤྱིའི་བོད་ཀྱི་ལོ་འཛམ་བུ་གླིང་ནང་རྒྱལ་སྤྱིའི་ཐོག་ལ་སྲུང་བརྩི་ཞུ་ཡག་ཨ་ནི་ལྷག་པར་དུ་ ང་ཚོ་ད་གཞུག་གུ་བཙན་བྱོལ་ནང་སླེབས་དུས་ཙམ་པ་སྐབས་དེའི་བཙན་བྱོལ་མི་རྒན་པ་དེ་ཚོས་བཤད་དུས་ཙམ་པ་ཨ་ནི་བོད་ནང་གི་87་89་ལས་འགུལ་བྱས་ནས་བྱས་དངོས་གནས་ཁོ་རང་བཙན་བྱོལ་ནང་ལ་ད་ཅིག་རྦད་དེ་འགྱུར་བ་ཞིག་ཕྱིན་བྱས་རྒྱལ་སྤྱིའི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར། ཨ་ནི་གཅིག་རོགས་ཚོགས་ཁག་ནས་རྒྱབ་སྐྱོར་འདུག་བྱས་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ཡང་ཨ་ནི་87་ནས་རྗེས་ནས་བྱས་བྱས་དངོས་གནས་ཁོ་རང་ཕར་འགྱུར་བ་ཞེ་པོ་ཅིག་ཕྱིན་སོང་། ད་དེ་གས་དེ་ཨ་ནི་ད་ཅིག་བོད་ནང་གི་བྱུང་བའི་དེའི་ཐོག་ནས་འགྱུར་བ་ཆེ་ཤོས་ཅིག་ད་ང་ཚོ་བཙན་བྱོལ་ནང་བྱུང་བྱས་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་དེ་སྲ་ཐག་ཐག་རྒྱལ་སྤྱིའི་ཐོག་ལ་ཐོན་ཐུབ་ཡ། ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་སྔར་ལས་ལྷག་གི་འཛམ་གླིང་ནང་སྤེལ་ཐུབ་ཡ་འདི་འདྲ་ཞིག་བྱུང་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། གོང་དུ་བཅར་འདྲི་ཞུ་ས་ནི་ཐའེ་ཝན་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་རེད། བསོད་ནམས་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།